ཨ་ནི་ང་རྒྱ་རིགས་ཅིག་ཡིན། ཡ་གྲོགས་པོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ང་ད་ལྟ་ཁམས་བརྙན་འཕྲིན་ཁང་ལོ་གསར་སྤྲོ་ཚོགས་འཁྲབ་སྦྱོང་གི་ཡུལ་དངོས་སུ་སླེབས་ཡོད། ད་ལོ་ང་ཚོ་ཁམས་བརྙན་འཕྲིན་ཁང་གི་ལོ་གསར་སྤྲོ་ཚོགས་སུ་ཨ་མདོ་ནས་ཡོང་བའི་རྡུང་ལེན་པ་ཡོད་པ་མ་ཟད། དབུས་གཙང་ནས་ཡོང་བའི་རྡུང་ལེན་པ་ཡང་ཡོད་རེད་ཟེར། དེ་མ་ཟད་ཀྲེ་ཅང་ནས་ཡོང་བའི་རྒྱ་རིགས་བུ་མོ་ཞིག་ཀྱང་རྡུང་ལེན་འཁྲབ་སྟོན་བྱས་རེད་ཟེར། ད་ཁོ་མོ་འདྲ་བྱས་ན་སློབ་གྲྭ་ཆེན་པོ་སྐབས་སུ་བོད་ཀྱི་རོལ་དབྱངས་ལ་དགའ་ཞེན་ཆེན་པོ་ཆགས་ཏེ། རྗེས་སུ་ལྷ་ས་ལ་སོང་ནས་རྒན་པད་མ་ཚེ་རིང་སར་སློབ་སྦྱོང་བྱས་ཡོད་རེད་ཟེར། དེ་ད་ལྟ་མོ་རང་སློབ་སྦྱོང་བྱས་ནས་ཧ་ལམ་ལོ་3དང་ཕྱེད་ཀ་ཙམ་བརྒལ་ཡོད་འདུག་དེ་མོ་རང་གིས་སྒྲ་སྙན་གཏོང་ཤེས་པ་མ་ཟད་བོད་སྐད་བཤད་ཤེས་འདུག་བོད་སྐད་བཤད་ཤེས་པ་མ་ཟད་བོད་ཡིག་འབྲི་ཤེས་འདུག་ད་ང་ཚོ་སོང་ནས་ཁོ་ལ་བཅར་འདྲི་ཞིག་བྱེད། ཚུར་ཤོག་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ག་རེ་བྱེད་ཀྱི་ཡོད། ང་སྒྲ་སྙན་སྦྱང་གི་བསྡད་ཡོད། ལགས་སོ་ལགས་སོ། དེ་ཨ་ཡ། དེ་ཁྱོད་དེ་རིང་ང་ཚོ་གི་གཟིགས་མོ་བ་ལྷན་རྒྱས་ལ་ཁྱེད་རང་ངོ་སྤྲོད་ཞིག་བྱས་ན་ཨ་ཆོག་ངའི་ཕ་ཡུལ་ཀྲེ་ཅང་ཉིང་པོ་ནས་ཡིན། ངའི་མིང་ལ་མཚོ་ཤང་ཟེར་གྱི་ཡོད། ཨ་ནི་ང་རྒྱ་རིགས་ཅིག་ཡིན། ལགས་སོ་ལགས་སོ། དེ་ཁྱོད་བོད་སྐད་ཡང་འདྲ་མི་ཤེས་དེ་རང་ཉིད་བོད་སྐད་སྦྱོང་ནས་ལོ་ག་ཚོད་རེད་རེད། ངས་བོད་སྐད་ལོ་4སྦྱངས་པ་ཡིན། ལོ་4། ཨོ་ཡ་ཨོ་ཡ། དེ་ཁྱེད་རང་དེ་དུས་དུས་རྒྱུན་ལྷ་ས་ལ་བསྡད་ནས་སྒྲ་སྙན་སྦྱོང་ལེ་རེད་ད། ང་ད་ལྟ་ཀྲེ་ཅང་ལ་རོལ་དབྱངས་དགེ་རྒན་ཞིག་ཡིན། ང་ཁོང་དུས་སྒང་རྒན་ལགས་མཚན་ནས་སྒྲ་སྙན་སྦྱངས་པ་ཡིན། ད་རྒན་ལགས་ནས་སྒྲ་སྙན་སྦྱངས་པའི་དུས་ཚོད་ལོ་3དང་ཕྱེད་ཀ་ལ་སྦྱངས་པ་ཡིན། ང་སྒྲ་སྙན་ལ་ཧ་ཅང་དགའ་པོ་ཡོད། ལགས་སོ་ལགས་སོ་ལགས་སོ། དེ་མཚོ་ཤང་ལགས་ཁྱེད་རང་དེ་རིང་ང་ཚོ་གི་གཟིགས་མོ་བ་ལྷན་རྒྱས་ལ་སྒྲ་སྙན་ཐུང་ཐུང་ཞིག་གཏོང་ན་ཅི་འདྲ་འདུག་ཡ་ཡ། ད་སྒྲོལ་མ་ལྷ་ཁང་ལ་གསན་གསན་རོགས་གནང་། ལྷན་རྒྱས་ལོ་གསར་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།